ཁོ་ག་རེ་བྱུང་ཟེར་ན། སྔར་གྱི་འདོད་པའི་འགོག་པའི་སྙོམས་འཇུག་བཞག་པ་རེད། འདོད་པའི་འགོག་པའི་སྙོམས་འཇུག་ལྷག་འགྲོ་ས་མེད་པ་རེད། འདོད་པའི་འགོག་པའི་སྙོམས་འཇུག་གི་དེ་ལན་གྲངས་གཞན་ལ་མྱོང་རྒྱུ་མ་ཡིན་པ་དང་། ཁོ་གཟུགས་རེ་བསམ་ནས་དང་པོར་སྐྱེས་ན་དང་གཉིས་པར་སྐྱེས་ཡོང་ག་ལ། སྔར་གྱི་འགོག་པའི་སྙོམས་ཉམས་པ་རེད་བ། དེ་ནི་ཉམས་ཐག་ཆོད་ཉམས་པ་རེད། ཨ་ནི་ད་ལན་གྲངས་གཞན་ལ་མྱོང་ཡུལ་གར་འདུག་ཁོ་ཉམས་ཚར་བ་བཏང་བྱུང་ན། ཏོག་ཙམ་ཁག་པོ་འདུག་བ། ཡིན་ན་ད་ཁོས་འཛམ་སྐོར་ག་ཡོད་ན། ཉམས་པ་རེད་དེ། ཡིན་ན་ཡང་གཟུགས་ཀྱི་སྟེང་ལ་སྙོམས་པ་འགོག་པའི་སྙོམས་འཇུག་དེ་ཡང་ན་གཅིག་མངོན་དུ་བྱེད་ཆེ་བ་དེ། སྔར་གྱི་འགོག་པའི་སྙོམས་འཇུག་གོང་མངོན་དུ་བྱེད་པ་ཁོའི་སྟོབས་ཤུགས་ཀྱིས་བཏང་ནས་ད་ཡར་མངོན་དུ་བྱེད་ཆེ་བ་རེད་བ། དེ་བཞིན་གྱི་སྟེང་ལ་སྙོམས་འཇུག་དེ་མངོན་དུ་བྱས་མེད་ན་སྔར། ཡང་མ་བྱས་ལོག་ལོག་སོང་། ལན་གྲངས་གཞན་ལ་མྱོང་རྒྱུ་ཡིན་གྱི། གཟུགས་ཁོ་རང་གི་སྟེང་ལ་བཞག་ཆོག་རེད་ཟེར་ཆོག་གི་མ་རེད། མོ་བཞག་པར་ག་རེ་བྱེད་པ་རེད་ཟེར་ན། དཔེར་ན། བསམ་གཏན་དང་པོར་སྐྱེས། བསམ་གཏན་དང་པོའི་སྟེང་ལ་སྔར་གྱི་སྟོབས་ཤུགས་འགོག་པའི་སྙོམས་འཇུག་མངོན་དུ་བྱེད་པ་རེད་བ། སྔ་མོ་ཉམས་ཚར་ར་ག་དེ་ལ་གཟུགས་སྟེང་ལ་བཞག་ཆོག་གི་རེད་བ། སྔ་མོ་མ་བཞག་པ་ཡིན་ན་གྲོགས་བྱེད་ས་མེད་ད། གྲོགས་བྱེད་ས་མེད་པ་དེ་ག་རེ་ཟེར་ན། ཁོ་བསམ་གཏན་དང་པོར་སྐྱེས་པ་རེད། བསམ་གཏན་དང་པོར་སྐྱེས་ཡིན་ད། རེད་བ། གཉིས་པར་སྐྱེས་ཡོང་ག་ལ། གཉིས་པར་སྐྱེས་ཡོང་དབང་དུ་བྱས་ན་ཡང་སྲིད་རྩེ་ལ་མ་སྐྱེས་པ་གཉིས་པར་སྐྱེས་རེད། དེ་འདྲ་ཡོད་མ་རེད་བསམ་ཚུལ་ཡོད་རེད། གསུམ་པར་སྐྱེས་པ་ཡོད་རེད། བཞི་པར་སྐྱེས་པ་ཡོད་རེད། དེ་འདྲའི་འཕགས་པ་དེ། ཨོ་དེ་ཚོ་ཡང་དེ་འདྲའི་དང་པོའི་དེ་བཞག་ན་འགྲིག་འདུག་ཟེར། དེ་བས་ཡོད་མ་གཅིག་པ་གཅིག་རྐྱང་རེད། ཁ་སང་འཁོར་བ་ཉམས་དགོས་རེད། བཞི་པར་སྐྱེས་ན་ཉམས་དགོས། གསུམ་པར་སྐྱེས་ན་ཉམས་དགོས་རེད། ཨོ་ད་གཉིས་པར་སྐྱེས་ན་ཉམས་དགོས་རེད། དེ་ཉམས་དགོས་རེད། ཉན་ཐོས་འཕགས་པ་སློབ་པའི་སྐྱེ་བ་ལ་འདོད་ཉོན་སྐྱེ་བ་ཡིན་ཁྱབ་རེད། དེ་དང་ཁོའི་རྗེས་སྲེད་ལེན་མངོན་དུ་གྱུར་ཡོང་གི། སྲེད་ལེན་མངོན་དུ་གྱུར་ཡོང་ག་ལ། རེད་བ། དང་པོའི་སྲེད་ལེན་མངོན་དུ་གྱུར་ག་ལ་གཉིས་པ་ཡ་ཐོབ་ཀྱི་འགོག་པའི་སྙོམས་འཇུག་ཉམས་ཀྱི་རེད། དེ་ཉམས་ཀྱི་མ་རེད་ཟེར་ན། འདོད་པའི་རྟེན་ལ་འགོག་པའི་སྙོམས་འཇུག་ཐོབ་པ་དེ་བསམ་གཏན་དང་པོར་སྐྱེ་ཡི་ག་མི་གནས་སྐབས་ལ་ནི་འཆི་ཁའི་གནས་སྐབས་ལ་ཉམས་དགའ་བ་དེ་འདོད་པའི་སྲེད་ལེན་མངོན་དུ་གྱུར་སྟོབས་ཀྱིས་ཉམས་པ་རེད་བ། དེ་གཅིག་པ་གཅིག་རྐྱང་རེད་བ། འོ་དེ་ཚོ་བྱས་ནས་ཡར་རུ་ཞོག་ས་ཡོད་མ་རེད། ལན་གྲངས་གཞན་ལ་མྱོང་རྒྱུ། འདོད་པ་དེ་མེད་པ་ཞིག་ཡར་རུ་ཡང་མ་ཉམས་པ་གནས་ཤིག་ཅིག་ཞོག་ཡས་ཤིག་ཞོག་ཡས་ཡོད་མ་རེད། འོ་ཁུས་བྱས། ད་ག་ལ་ཡང་ག་དོགས་པ་ཅན་སོང་འོ་ན་ད་ཉམས་པ་དེ་ད་ག་རང་གིས་ཡོང་ན་ད་གཉིས་པ་ནི་དང་པོ། དང་པོ་ནི་འདི་ནི་གཉིས་པ་གསུམ་པ་གང་རུང་ཞིག་ལ་སྐྱེས་ནས་ཨ་ནི་སྲིད་རྩེར་སྐྱེ་བ་ཨ་དུས་ཟེར་དེ་ཡོད་ཐག་ཆོད་ཡོད་རེད། དེ་ཡོད་ན་དེ་འདྲ་བའི་ད་དང་པོའི་འགོག་པའི་སྙོམས་འཇུག་དེ་ལན་གྲངས་གཞན་ལ་མྱོང་རྒྱུ་ལ་བཞག་ན། འགྲིག་གི་རེད་ཟེར་ན། དེ་འགྲིག་ས་མ་རེད། དེ་རྗེས་ལ་ད་ཁོ་འགྲིག་མི་འགྲིག་སྐད་ཆ་ཡོད་མ་རེད། ད་ཁོ་དེ་ཡིན་ཡིན་ཡིན་གྱི་འགོག་པའི་སྙོམས་འཇུག་འདོད་པ་དེ་ཞོག་གི་འདུག་ག་ད་ཁོ་ལ་མི་འདྲ་གནས་ཚུལ་ཤོད་དགོས་རེད་བ། ད་མི་འདྲ་གནས་ཚུལ་སོ་སོའི་བསམ་བློ་བྱས་ན། དང་པོའི་ཁོ་ད་ཞོག་མ་ཞོག་པ་དེ་ག་རེད་ཟེར་ན། དང་པོའི་འགོག་པའི་སྙོམས་འཇུག་དེ། སྔར་གྱི་འདོད་པའི་འགོག་པའི་སྙོམས་འཇུག་གི་སྟོབས་ཤུགས་ཐོབ་པ་ཅིག་རེད་མ་གཏོགས་ཁོ་རང་གི་སྟེང་ལ་ཐོབ་པ་ཅིག་མ་རེད། དེའི་རྗེས་ལ་ལན་གྲངས་གཞན་ལ་དུག་གསུམ། དང་པོ་ནས་གཉིས་པ་དེ་ནས་དེ་གཉིས་པ་ནས་སྲིད་རྩེ་རུ་སྐྱེ་བ་དེ་ནས་ཡིན། དང་པོའི་སྙོམས་འཇུག་དེ་ལན་གྲངས་གཞན་ལ་མྱོང་རྒྱུ་ལ་བཞག་གི་མ་རེད། མ་ཆོག་པ་རྒྱུ་མཚན་ག་རེ་ཟེར་ན། འགོག་པའི་སྙོམས་འཇུག་ཁོ་སྤྱིར་བཏང་བསམ་གཏན་དང་པོའི་སྟེང་ལ་མངོན་དུ་བྱེད་པ་དེ་གསར་དུ་ཡོད་མ་རེད། སྤྱིར་བཏང་། གཅིག་བ་ན་ཁོ་རང་གི་རྒྱུད་འགོག་པའི་སྙོམས་འཇུག་དེ་གསར་དུ་མངོན་དུ་བྱེད་པ་མ་རེད། བྱས་པ་རེད་དེ་དེ་སྔ་མའི་སྟོབས་ཤུགས་ཀྱིས་བྱས་པ་རེད། དེ་བ་ཡིན་ཙང་ཁོས་བྱས། འདོད་པའི་ཁོ་རང་བཞག་གི་རེད་མ་གཏོགས་དེ་མིན་བྱེད་ཀྱི་མ་རེད། དཔེ་ཆའི་ནང་ལ་འདོད་པའི་ཁོ་རང་ཞོག་ག་རེད་མ་གཏོགས་དེ་མིན་མེད། ད་ངེད་གཉིས་ལུགས་འདུག་ད་ལན་དེའི་དོགས་པ་ཅིག་ཅན་བཀྱག་སོང་ན་མི་འདྲ་སྙམ་གྱི། རྒྱུ་མཚན་དེའི་སྟེང་ནས་བཤད་ན། བྱེད་པ་དེ་ཚོ་ཡོད་ཀྱི་རེད་བསམ་གྱི་འདུག་ད་ཐུགས་སུ་ཡོད། འདིའི་ཁྱེད་ཀྱང་ལ་འགོག་པའི་སྙོམས་འཇུག་ལ་ལན་གྲངས་གཞན་ལ་མྱོང་རྒྱུ་ཡི་སྟེང་ལ། དོགས་པ་ཅི་ཡོད་གནས་ཚུལ་དུ་ཐུགས་སུ་རེད། ད་ནི་འགོག་པའི་སྙོམས་འཇུག་དང་གཙོ་བོ་ལ། སྐྱེ་མེད་མྱོང་རྒྱུ་རེད་བ། སྐྱེ་མེད་མྱོང་རྒྱུ་དེ་ཡང་ན། ད་ག་བ་འདུག་ག་ཟེར་ན། ཁམས་གསུམ་གང་གི་སྟེང་ལ་འདུག་ག་ཟེར་ན། འགོག་པའི་སྙོམས་འཇུག་ངོ་བོར་གྱུར་སྐྱེ་མེད་མྱོང་རྒྱུ་དེ་གཟུགས་ཀྱི་སྟེང་ལ་འདུག་འདོད་པའི་སྟེང་ལ་འདུག་དེ་ཡང་ག་རེ་ན། འདོད་པའི་སྟེང་ལ་འདོད་པ་ནི་ཚེ་འཕོས་པའི་སྲིད་རྩེ་རུ་སྐྱེ་གི་ཡིན་ན། ཁོ་སྐྱེ་མེད་མྱོང་རྒྱུ་འདུག་འདུག་བ། ད་འདོད་པ་ནི་ཡང་གཟུགས་རུ་སྐྱེ། རེད་བ། གཟུགས་ནི་སྲིད་རྩེ་རུ་སྐྱེ་གི་ཡིན་ན་སྔར་གྱི་འདོད་པའི་སྙོམས་འཇུག་དེ་ལན་གྲངས་གཞན་ལ་མྱོང་རྒྱུ་བྱས། གཟུགས་ཀྱི་འགོག་པའི་སྙོམས་འཇུག་པ་སྲིད་རྩེ་རུ་སྐྱེ་གི་སྐྱེ་བ་ཆེན་མོ་ལ་སྐྱེ་བའི་སྐྱེ་མེད་མྱོང་རྒྱུ་ལ་འགྲོ་དགོས་རེད། འོ་དེ་ཟིན་ད་ནི་སྐྱེ་མེད་མྱོང་རྒྱུ། ད་མྱོང་བར་མ་གྱུར་པའི་ལས་འགོག་པའི་སྙོམས་འཇུག་པ་དེ་ག་རེ་ཟེར་ན། འདོད་པ་ནི་ཡང་གཟུགས་ཀྱི་འདོད་པ་གཅིག་པོ་མ་རེད། ཡང་ག་ཁོ་ལ། རེད་བ། འདོད་པ་ནི་ཚེ་འཕོས་ཏེ་རེད་བ། རེད་བ། འདོད་པ་ནི་ཚེ་འཕོས་ཏེ་གཟུགས་རུ་སྐྱེ་ག་སྲིད་རྩེ་རུ་སྐྱེ་ཡོང་ག་ལ། དེ་ད། རེད་བ། མྱོང་བར་ག་རེ་ཟེར་བ་རེད། སྲིད་རྩེ་རུ་སྐྱེ་ཡོང་ག་ལ་མཐོང་ཆོས་མྱོང་འགྱུར་རེད་བ་ད། སྐྱེ་མེད་མྱོང་འགྱུར་བ་སྲིད་རྩེ་རུ་སྐྱེ་ཡོང་ག་ལ་རེད་བ། ད་ཁོས་དགྲ་བཅོམ་གྱི་འབྲས་བུ་དེ་འདོད་པ་རང་གི་སྟེང་ལ་སྐྱེས་སོང་ན། དེ་ད་ག་རེད། དགྲ་བཅོམ་གྱི་སྟེང་ལ། འདོད་པ་རང་གི་སྟེང་ལ་དགྲ་བཅོམ་གྱི་འབྲས་བུ་དེ་ཐོབ་སོང་ད་མྱོང་བ་མ་གྱུར་པའི་ལས། མྱོང་བ་མ་གྱུར་པའི་འགོག་པའི་སྙོམས་འཇུག་རེད། ཁོའི་འགོག་པའི་སྙོམས་འཇུག་ག་ཡོད་ན། ག་རེ་མྱོང་དང་མ་མྱོང་བརྩི་གི་ཡོད་ཟེར་ན། འགོག་པའི་སྙོམས་འཇུག་སྒོམ་པ་དེ་འཕགས་པ་དེ་ཚོ་སྒོམ་པ་དེ་སྲིད་རྩེ་རུ་སྐྱེ་བའི་དོན་དུ་སྒོམ་གྱི་ཡོད་རེད། གཙོ་བོ་དེ་ཚོར་འདུ་རགས་པ་དེ་ཡིད་ཟེར་ནས་སྲིད་རྩེ། ཡིད་ཀྱི་རྣམ་གཉིས་པོ་ད་གྲུབ་ཡས་ཡོད་མ་རེད་བ། ཁོའི་རྗེས་མ་ཡི་འདོད་པའི་སྟེང་ལ། དགྲ་བཅོམ་པའི་འབྲས་བུ་དེ་ཐོབ་ཡོང་ག་ལ་ད་སྲིད་རྩེ་ཡིན་ནམ་ཡིན་ཟེར་ཡོད་མ་རེད་པ། མེད་པ་ཡིན་ད་དེ་དགུ་འགོག་པའི་སྙོམས་འཇུག་གོ། དེ་ནི་དེ་ལ་བཞག་ཆོག་གི་རེད་ག་ཟེར་ན་མྱོང་རེ་བ་མ་འགྱུར་འགོག་པའི་སྙོམས་འཇུག་གོ་ལ་བཞག་ད་ནི་རེ་བ་མྱོང་འགྱུར་དང་ལན་གྲངས་གཞན་ལ་མྱོང་སྐྱེ་གནས་གཞན་ལ་མྱོང་འགྱུར་མྱོང་བ་མ་འགྱུར་བ་དེ་གསུམ་བཞག་པའི་གོ་ལ་བཞག་ཡོད། ད་ཁོ་སྡེ་པ་གཅིག་པ་རེད་པས་ཟེར་ན་མ་རེད། ད་ཡང་གཟུགས་ལ་ད་ག་རང་བཞག་ཆོག་གི་རེད་པ། འོ་ཐུགས་སུ་ཆུད་ནས་འགོག་པའི་སྙོམས་འཇུག་དང་ལ་གནས་ཚུལ་དེ་བཤད་ན་མིའི་ཁ་ཐུག་ལ་འདུ་ཤེས་མེད་པའི་སྙོམས་འཇུག་སེམས་ཡིན་ཟེར་ཡོད་དེའི་གནས་ཚུལ་དེ་ནི་འོན་ཏེ་དེའི་དེའི་གནས་ཚུལ་ཡི་རྟགས་གསལ་དུ་བཟོ། ད་ང་ཚོ་ཡིན་ན་སྐབས་དོན་གྱི་སྟེང་ལ་མ་སོང་ན་དགའ་འདུག་འདི་ཁོ་རང་གི་ཙམ་ལ་ཁོ་ཚོ་གཉིས་ཙམ་དེ་ནི་དབྱེ་བསྡུ་མང་པོ་བྱས་མང་པོ་ལྷག་གི་འདུག་ལྷག་ད། ཁོ་ལྷག་གི་འདུག་ཨ། ཁོ་རང་ལ་ག་རེ་ཟེར་ན་འདུ་ཤེས་མེད་པའི་སྙོམས་འཇུག་ཟེར་ཁོ་རང་གི་སྟེང་ནས་རེད་པ། ཁ་ཚེ་རིང་པོ་ཁོ་རང་ལ་སྐྱེ་སེམས་ཀྱི་དང་འཆི་སེམས་ཀྱི་ནད་བྱུང་དུ་ཐུབ་པ་མེད་གསུངས་པའི་རྗེས་ནང་ལ་ཡོད་རེད། ཡང་འདུ་ཤེས་མེད་པ་བ་ཚོས་ལྷག་པ་ཡིན་ན། རེ་བ་ཚོར་འདུ་རགས་པ་གང་ག་བཀག་ཡོད་རེད། བཀག་ཡོད་ཡིན་ཙང་ཁོའི་རྒྱུད་ལ་སྐྱེ་སེམས་ཀྱི་འཆི་སེམས་མངོན་དུ་གྱུར་པ་ཡོད་ཟེར་ལབ་ཡོང་ག་ལ། ཡང་མ་དཔེ་ལོག་ཟེར་ནས་དེ་ཅི་ཡིན་ཟེར་ན། སྐྱེ་སེམས་ཀྱི་མངོན་དུ་གྱུར་ཡོང་ག་ལ་ཁོ་འདུ་ཤེས་མེད་པ་བ་རེད་པས་ཟེར་ན་ང་བསམ་པ་ལ་མ་རེད་ཟེར། འདུ་ཤེས་མེད་པ་ཡི་ཁོ་རང་རྒྱུད་ལ་སྐྱེ་སེམས་ཀྱི་རེད་འཆི་སེམས་མངོན་དུ་གྱུར་ཟེར་དཔེ་བཞག་ལ་ཡོད་མ་ཟེར་དེ་ཡོད་ཐག་ཆོད་ཡོད་རེད་བ། ཨ་ནི་སྐྱེ་སེམས་མངོན་དུ་གྱུར་ག་ལ་འདུ་ཤེས་མེད་པ་བ་རེད་པས་ཟེར་ན་ལྷ་དེ་རེད་པས་ཟེར་ན་དེ་མ་རེད། རེད་བ། འཆི་སེམས་མངོན་དུ་གྱུར་མཁན་དེ་ཡང་འདུ་ཤེས་མེད་པའི་ལྷ་དེ་རེད་པས་ཟེར་ན་དེ་མ་རེད་བ། འདུ་ཤེས་མེད་པའི་ལྷ་དེ་ཡིན་ན་ཁོའི་རྒྱུད་ལ་ཚོར་འདུ་རགས་པ་མངོན་གྱུར་མེད་པའི་ཆ་རེད། སྐྱེ་སེམས་དང་འཆི་སེམས་མངོན་དུ་གྱུར་ཡོང་ག་ལ། སྐྱེ་བའི་སེམས་ཀྱི་འཁོར་དུ་ཚོར་བ་འདུག་ཚོར་འདུ་རགས་པ་ཡོད་ཡོད་པ་རེད། འཆི་སེམས་ཀྱི་ཡིན་ན་ཚོར་འདུ་རགས་པ་ཡོད་ཡོད་པ་རེད། ག་རེ་ཟེར་ན་ཁོ་འཆི་སེམས་ཁོ་ལ། རེད་བ། དེ་འདྲའི་འཆི་སེམས་འདི་ལ་སྐད་ཆ་བཏང་ཡོང་ག་ལ། སེམས་ག་འདྲ་འདུག་པ་ཟེར་ན་དགེ་བའི་ངོ་བོ་ཨ་འདུག་འཆི་སེམས་འདི་ལ། ལུང་མ་བསྟན་ངོ་བོ་ཨ་འདུག་རེད་བ། འདུག་ལུང་མ་བསྟན་ངོ་བོ་འདུག་ཨ་ནི། དེ་ཚོ་ག་རེ་ཟེར། མི་དགེ་བ་ཡོད་མ་ད་འགྲིབ་ལུང་མ་བསྟན་ཡོད་འཆི་སེམས་ཁོ། གཟུགས་པོ་བསམ་འཕེལ་ཞི་བ་ནས་འཆི་དགོས་ད་ག་བསམ་འཕེལ་ཞི་བ་རེ་འཆི་ཡོང་ག་ལ། འཆི་སེམས་ལ་འགྲིབ་ལུང་མ་བསྟན་ཉོན་མོངས་ཅན་གྱི་སེམས་འདུག་སྟེ་ཉོན་མོངས་ཅན་གྱི་སེམས་དེ་ལ་ད་འགྲིབ་ལུང་མ་བསྟན་མེད་དུས་མི་དགེ་བ་ཅང་ཡོང་ས་ཡོད་མ། ཁམས་གོང་ལ་མི་དགེ་བ་མེད་པ་རེད་བ། སྤྱི་དང་དགེ་བ་འདུག་མ་འགྲིབ་ལུང་མ་བསྟན་གྱི་སེམས་འདུག་འཆི་སེམས་ངོ་ལ་འགྲིབ་ལུང་མ་བསྟན་གྱི་སེམས་འདུག་མི་དགེ་བ་མི་འདུག་འོ་འཆི་སེམས་ཀྱི་ངོ་ལ། སྐྱེ་སེམས་དེ་ལ་ག་རེ་འདུག་ཟེར་ན་ཡ། རེད་བ། ཡ་རུ་སྐྱེ་ཡོང་ལ་ད་གིན་འདོད་པ་ནི་ཡ་སྐྱེ་ཡོང་ག་ལ། ཡ་ཡི་སྐྱེ་བའི་སེམས་ཁོ་ལ། ཡ་ཡི་སྐྱེ་སེམས་ངོ་ལ། དགེ་བ་འདུག་བ་མི་འདུག་སྐྱེ་བའི་སྲིད་པ་ཉོན་མོངས་ཅན་ཟེར་བ་ད་ཉོན་མོངས་ཅན་ལ་གཏོགས་ས་ཡོད་མ་ད། སྐྱེས་མ་ཐག་པའི་སེམས་དེ་ལ་ཉོན་མོངས་ཅན། དེ་འདྲ་བའི་ཉོན་མོངས་ཅན་གྱི་ལྷ་གཅིག་ཉོན་མོངས་ཅན་གྱི་སེམས་དེ། ལུང་མ་བསྟན་རེད་ག་རེ་ཟེར་ན་ལུང་མ་བསྟན་ལ་གཏོགས་ས་མི་འདུག་འགྲིབ་ལུང་མ་བསྟན་མི་འདུག་མི་དགེ་བ་ཅང་མི་འདུག་ཁམས་གོང་ན་མེད་པ་ཡིན་ཙང་ལུང་མ་བསྟན་ཡིན་ཟེར་ལབ་པ་དེ་སྐྱེ་བའི་སྲིད་པ་ཉོན་མོངས་ཅན་གྱི་ངོ་བོར་གྱུར་པའི་ལུང་མ་བསྟན་ལ་འགྲིབ་ལུང་མ་བསྟན་ཡིན་པས་ཁྱབ་རེད་མ་མ་འགྲིབ་ལུང་མ་བསྟན་མེད་པ་ད་དེ་དུས་དང་ལ་མཉམ་དུ་རྩོད་ཀྱི་བཏང་ནས་འགྲོ་གི་རེད་བ། དེ་སྡིག་ས་སྡིག་གི་གོ་ག་བ་སྡིག་དགོས་འདུག་ཟེར་ན། ད་འདུ་ཤེས་མེད་པའི་ལྷ་དེ་ལ་སྐྱེ། སྐྱེ་སེམས་མངོན་དུ་གྱུར་པ་དང་དེ་སོང་ནས་དེ་ཉིད་ལྷ་དེ་ཆོས་ཅན། ཁྱོད་ལ་ཚོར་འདུ་རགས་པ་མངོན་གྱུར་དུ་ཡོད་པ་དང་སྐྱེ་སེམས་མངོན་གྱུར་དུ་གྱུར་པའི་ཕྱིར་ཟེར་བ། སྐྱེ་སེམས་མངོན་དུ་གྱུར་ག་ལ་ཁོ་མངོན་དུ་གྱུར་གྱུར་བ་རེད། ཁོའི་འཁོར་དུ་ཚོར་བ་མངོན་དུ་གྱུར་གྱུར་བ། ཚོར་བ་འོ་ལ་ཡང་ཚོར་བ་ལ་ལྔ་སྐྱེ་ཡོང་ག་ལ་ཁོའི་འཁོར་གྱི་ཚོར་བ་དེ་ལ་སྡུག་བསྔལ་འདུག་ག་མི་འདུག་སེམས་བདེ་འདུག་ག་མི་འདུག་ག་རེ་ཟེར་ན་ཡིད་བདེ་འདུག་དེ་ནི་ག་རེ་ཟེར་དགོས་རེད། ཡིད་བདེ་ཡོད་རེད། དེ་ནི་རེད་པ། ཡིད་མི་བདེའི་ངོ་བོ་འདུག་དེ་འདྲའི་ཚོར་བ་ལ་བཏང་སྙོམས་འདུག་དེ་གསུམ་ཅི་རིགས་པ་འདུག་མ་གཏོགས། སྡུག་བསྔལ་དང་སེམས་བདེ་གཉིས་མ་གཏོགས་མི་འདུག་ཁོའི་སྲེད་པ་བ་ལ། འོ་དུ་ཟུག་པ། དུ་དུ་ལ་པ་ངས་བ་ད་རྩོད་རྒྱུ་དགོས་ཀྱི་འདུག་འོ་དུ་ཟུག་བྱས་ད། ད་མ་གི་ཀློག་ལ་ད་དེ་ནི་འདི་ནི་མིན་འདུག་གསུངས་འདུག་བ། འདུ་ཤེས་མེད་པའི་སྙོམས་འཇུག་གི་ད་དེ་དཔེ་ཏག་ཏག་རེད་བ། འདུ་ཤེས་མེད་པའི་སྙོམས་འཇུག་འདུ་ཤེས་མེད་པའི་སྙོམས་འཇུག་ལ་གནས་པའི་གང་ཟག་ཁོས་རེ་ཞིག་ཚོར་འདུ་རགས་པ་མངོན་གྱུར་དུ་ཡོད་པ་བཀག་ཡོད་པ་ཡིན་ཙང་ཉོན་མོངས་ཅན་གྱི་སེམས་གང་ག་མངོན་གྱུར་དུ་ཡོད་པ་བཀག་རེད། ཕྱིས་ནས་འོང་ན་ཁོ་བསམ་གཏན་དང་པོར་སྐྱེ་བ་ལེན་སྐབས་ནི་གནས་ཞི་བ་ལ་སྐྱེ་བ་ལེན་སྐབས་ནི་གནས་སྐབས་ལ་རེད་བ། དེ་ནི་སྲེད་ལེན་མངོན་དུ་གྱུར་གྱི་རེད་བ། སྲེད་ལེན་ག་རེ་ཟེར་བ་སྲེད་ལེན་མངོན་དུ་གྱུར་གྱི་རེད་ཟེར་ན་བསམ་གཏན་བཞི་པའི་སྲེད་དེ་ཡི་སྲེད་ལེན་མངོན་དུ་གྱུར་གྱི་རེད། དེ་འདྲ་བའི་སྲེད་ལེན་མངོན་དུ་གྱུར་པ་ཡིན་ཙང་དེ་དང་འདྲ་བ། ད་སྟོང་པ་ཉིད་དང་བྲལ་བའི་སེམས་དེ་ནི་བློ་ག་འདྲ་ཅིག་གིས་རེད་བ། ཉོན་མོངས་སྒོ་ནས་བྱས་པ་དེ་ནི་ཡིན་ན་ཡང་མངོན་པ་རང་ཉིད་ཀྱིས་བྱས་པའི་ཉོན་མོངས་མངོན་གྱུར་བ་རེ་ཞིག་སྒོ་ནས་ཙམ་གྱི་རེད་མ་གཏོགས་གཞན་ནི་ཕྱིས་ནས་མངོན་དུ་གྱུར་པ་དེ་ཡོང་གི་རེད། འདུ་ཤེས་མེད་པའི་སྙོམས་འཇུག་དང་འདྲ་བ་རེད་གསུངས་ཡོད་ཚོར་བ། ད་འདུ་ཤེས་མེད་པའི་སྙོམས་འཇུག་ཅིང་ཞེས་གསུངས་ཏེ། དེ་ཡི་དོན་སྟོང་པ་ཉིད་ཀྱི་རྟོགས་པ་དང་བྲལ་ན། ལམ་གཞན་བསྒོམས་པའི་ཉོན་མོངས་དང་། སྐྱེ་བའི་སེམས་རེ་ཞིག་འགགས་ཀྱང་གསུངས་རེད་བ། ད་ གཏན་ནས་ལོག་པ་མིན་པས་སླར་ཡང་ཉོན་མོངས་མངོན་དུ་སྐྱེ་བས་སོ། འོ་ད་དེ་རྒྱ་མི་མཉམ་དུ་དཔེ་ལ་བྱས། ལས་ཀྱི་དབང་གིས་འཁོར་བར་འཁོར་བ་མི་འགྱུར་སྐྱེ་བའི་དོན་ཡིན་ཕྱིར་རོ་གསུངས་པ། འོ་ཐུགས་རྗེ་ད། ལས་ཀྱི་དབང་གིས་འཁོར་བར་འཁོར་བ་དེ་དོན་རྒྱུན་ཆད་ཡོད་མ་རེད། ད་དེ་ཡི་འགྲམ་ལ་སྔ་མ་ནས་སྐྱེས་པའི་དགྲ་བཅོམ་པ་ཟེར་མཁན་དེ་ཚོ། འོ་ད་སྐད་ཆ་དེ་ཡི་འགྲམ་ལ་ཡོང་གི་ད། ད་སྔ་མ་ནས་སྐྱེས་པའི་དགྲ་བཅོམ་པ་འོ་ཚོ་མངོན་གྱུར་དེ་རེ་ཞིག་འགག་རེད། ད་ཁོ་ཚོ་སྐྱེ་བ་ཕྱི་མ་འཁོར་བར་སྐྱེ་རྒྱུ་ད་ཐག་བཅད་དེ་ཆོད་ཚར་རེད་བ། འཁོར་བར་སྐྱེ་རྒྱུ་ཐག་ཆོད་ཚར། ཡིན་ནའང་འཁོར་བར་སྐྱེ་བ་མ་ཟད་ངན་སོང་ལ་སྐྱེ་གི་ཡོད་རེད་བ། ད་ཁོ་ངན་སོང་ལ་སྐྱེ་བ་དེ་ག་རེ་བྱེད་པ་རེད་ཟེར་ན། ཁོ་རེད་བ། སྔར་གྱི་ཉོན་མོངས་ཁོ་མངོན་གྱུར་བ་རེ་ཞིག་སྒོ་ནས་བྱེད་པ་དེ་ཙམ་གྱིས་མ་རེད། ད་རྒྱུ་མཚན་ད་ཧ་ལམ་ག་རེ་ཟེར་ན་སྲེད་པ་དེ་མངོན་དུ་གྱུར་ཡོང་ག་ལ། གང་ཟག་རང་ཉིད་ད་རྒྱུད་ལ་སྲེད་པ་དེ་མངོན་དུ་གྱུར་པ་དེ་ངོ་ཤེས་པ་རེད་བ། ངོ་ཤེས་པ་ཡིན་ཙང་སྔར་བཅོམ་ལྡན་འདས་ཀྱིས་དགྲ་བཅོམ་པའི་འབྲས་བུ་དེ་དེ་འདྲ་བྱས་ཡོང་ག་ལ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་རེད་གསུངས་པ་ཡིན་ཙང་། གང་ཟག་དེ་ལ་ལྟོས་ཏེ་ད་གསུངས་པ་རེད་བ། སྔོན་མ་ག་རེ་ཟེར་ན་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་ཁོང་སེང་གོམས་པར་བྱས་པ་ལ་བརྟེན་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡོད་རེད་གསུངས་པ་རེད་བ། སུ་ལ་གསུངས་པ་རེད་ཟེར་ན་རང་རྒྱུད་པ་དེ་ཚོ་ལ་དེ་གསུངས་པ་རེད་བ། ཟེར་བ། གདུལ་བྱ་དེ་ལ་དེ་གསུངས་པ་རེད་བ། ཡིན་གཅིག་མིན་གཅིག་རང་རྒྱུད་ཀྱི་ལུགས་ལ་དགྲ་བཅོམ་ལ་སྟོང་ཉིད་རྟོགས་དགོས་ཀྱི་ཡོད་མ་རེད་བ། མི་དགོས་པ་ཡིན་ཙང་རང་རྐྱ་ཐུབ་པའི་རྫས་ཡོད་སྟོང་པ་རྟོགས་ཟིན་གོམས་པར་བྱས་པ་ལ་བརྟེན་ནས་ཉོན་མོངས་དེ་སྤང་ཆོག་གི་རེད་གསུངས་པ་རེད་བ། གསུངས་པ་དེ་བཅོམ་ལྡན་འདས་ཀྱི་སྐབས་སུ་གདུལ་བྱའི་བསམ་པའི་དབང་གིས་ཡིན་པ་དང་དམན་པ་དེ་ཞིག་པ་དེ་དམན་པ་དེ་རྒྱབ་པ་ལན་ཆ་རེད། ད་ག་རེད་བ། མེ་དུས་མེ་ལ་ལྟོས་ནས་སྐད་ཆ་ཤོད་དགོས་རེད་མ་གཏོགས་དམན་པ་རང་ཉིད་དབང་བཙན་པ་རྒྱུ་མཚན་བྱས་ནས་སྐད་ཆ་ཤོད་ས་ཡོད་མ་རེད། མེ་དུས་